ཚོ་བྱས་ཙང་ལ་གདན་ས་གསུམ་ག་ཨ་ནི་ཅིག་གྲྭ་པ་ཡོངས་རྫོགས་ཚོགས་ཡོང་གི་རེད་བ། དེའི་ཕྱག་དེབ་རྒྱུག་མཁན་དེ་གདན་ས་གསུམ་གྱི་རྒྱུག་རེད། གདན་ས་གསུམ་ལ་གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་དྲུག་ནས་གྲྭ་ཚང་རེ་ནས་མི་ཕྱག་དེབ་རྒྱུག་མཁན་མི་སྣ་50་50་བཟོས་བཞག་རེད། དེ་བྱས་རྗེས་དང་དེ་སྨོན་ལམ་ཚོགས་ཆུང་ཟེར་ཞོག་རེད། རྡོ་རྗེ་བསྟན་འཛིན་ཞེས་བྱ་ཞིང་སྨོན་ལམ་ཚོགས་ཆུང་ནས་གོ་སྒྲིག་གནང་ཡོང་གི་རེད། གོ་སྒྲིག་རྩིས་བྱས་ཏེ་སོ་སོ་གོ་སྒྲིག་དེ་ཁེལ། སོ་སོའི་གནས་ཚང་ག་པར་ཡིན་ན་དེར་ལོག་འགྲོ་རྒྱུ་རེད། སང་ཉིན་ཞོགས་པ་ཚོགས་ཚོགས་ལ་མ་ཨ་ནི་ཞོགས་པ་ཡར་ལངས་ཡོང་། གོ་སྒྲིག་ཁེལ་བྱས་ཡོང་། སོ་སོའི་ལག་པ་ཐུན་ཚོད་བཀྲུས་པའི་གཙང་མ་ཡག་པོ་བྱས། ཨ་ནི་ཕི་ནས་གོ་སྒྲིག་ཚོགས་འདུ་ཆུ་བཤལ་བཏང་། དེ་བྱས་ཨ་ནི་ཕི་ནས་གསོལ་ཇ་བཏང་ཡོང་དུས་ཙམ་ལ་ནི་གསོལ་ཇ་བཟས། ཨ་ནི་དེ་ནས་ཕི་ཀའི་བར་ཁེལ་བྱས་འགྲོ་རྒྱུ་རེད། དེ་ཕྱིར་ཞོགས་པ་མང་ཆེ་ཚོགས་དུས་ཡིན་ན་གསོལ་ཇ་དེ་སྡིངས་ཆའི་སྒང་དུ་ཚོགས་འདུ་གང་བྱུང་མ་བྱུང་ཕྱིན་ཆོག་གི་རེད། ཉི་མ་ཀུན་ལ་གསུང་ཆོས་རབ་དེ་འདྲ་ཡིན་ན། སྡིངས་ཆའི་སྒང་ལ་འགྲོ་མཁན་ལག་དེབ་དེ་ལོགས་སུ་ཡོད་རེད་ཡ། མི་འདི་ཁ་གྲགས་བྱས་བྱས་དེ་ག་དེ་དཔུང་རྟགས་དགོས་རེད། མི་སྣ་ཡར་བཏང་ཡོང་དུས་ཙམ་ལ་བང་བྱས་ཡོང་དུས་གདོན་འདྲེ་ནང་ནས་ཡར་ཡོང་གི་རེད། བྱས་ཀྱི་ཅིག་དེ་ཡང་ཡོད་བྱས། དཔུང་རྟགས་ཡོང་དུས་ཀྱི་ཉེ་བྱས་དེ་འདྲ་བྱས་ནས་སྡིངས་ཆའི་སྒང་དེ་ཕྱིན། དཔུང་རྟགས་ཡོང་དུས་ཀྱི་རྫོགས་སོང་དེའི་འོག་དེ་དེ་ནི་གཤམ་དེ་མར་གྲལ་བང་བྱས་མར་གསོལ་ཇ་ཞུས་ཡོང་གི་རེད། བྱམས་ཆོས་བྱམས་ཆོས། བོད་ལ་སྨོན་ལམ་སྐོར་ལ་སྨོན་ལམ་རབ་ཤ་བཞག་པ་ཡིན་ན། ཡང་གདན་ས་གསུམ། གདན་ས་གསུམ་དང་ཆོས་ལུགས་ཁག་ཡོང་གི་ཡོང་གི་རེད། སྨོན་ལམ་ཟེར་དེ་ལྷ་སར་ཚོགས་རེད། སྒོ་ཕྱེ་མཁན་རེད་པ་དེ་བ་ཕྱག་བཏང་གཅིག་བྱེད་མཁན་ཚོ་འབྲས་སྤུངས་རེད། དེ་ལས་སྣེ་ཐོབ་ཏུ་ཅིག་ཞལ་ངོ་ཟེར་ཡག་ཐོབ་ཏུ་ཅིག་དཔོན་པོ་རུ་བྱེད་མཁན་དེ་གང་ག་འབྲས་སྤུངས་མི་ཤེས། ས་ར་གང་དེ་གཉིས་ཤེས་ཆོག་གི་མ་རེད། སྨོན་ལམ་41་རིང་གོ་པའི་འབྲས་སྤུངས་ངའི་དབང་ཆ་ཡིན་བྱས་པ་རེད། འབྲས་སྤུངས་དབང་ཆ་ཡིན་མི་ཤེས་གཞན་དག་དབང་ཆ་མེད་བྱས་པ་རེད། ཨ་ནི་ཞོགས་པའི་ཕྱག་དེ་བཏང་ཡོང་དུས་ཙང་དེ་བྱས་ཇ་ཕི་ནས་ཚུར་བཏང་ཡོང་དུས་ཙང་ཇ་རྒྱུག་མཁན་དེ་ག་དེ་མི་སྐྱ་བཤད་ཀྱི་རེད། ཨོ་ལོ་ཟེར་གྱི་རེད་ཨོ་ལོ། ཨོ་ལོ་ཟེར་མཁན་དེ་དཔེ་མི་སྐྱ་རྐྱང་རྐྱང་གི་རྒྱུག་རེད། ཨོ་ལོ་ཇ་རྒྱུག་མཁན་མི་སྣ་1000་ཡོད་རེད། མི་སྣ་1000་བྱས་ས་དངུལ་སྦྱིན་ཟེར་མཁན་དངུལ་གྱི་ཁུག་དེ་ཆུང་པོ་དེ་འདྲ་ཅིག་500་ཡོད་རེད། ཟངས་ཀྱི་ཁུག་དེ་ཆུང་པོ་ཅིག་500་ཡོད་རེད། འོ་དེ་བྱས་བྱས་ཨ་ནི་དེ་ག་དེ་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་གྲྭ་པས་སྒོ་ཕྱེ་བྱས་དེ་ག་དེ་རྩིས་ལེན་བྱས་པ་རེད། དངུལ་སྦྱིན་དེ་དེ་ཉིན་ཆ་ཚང་ཚར་དེ་ག་དངུལ་སྦྱིན་དེ་རུག་ཏུ་བྱས་གྲངས་ཀ་བརྒྱབ་བྱས་ཨོ་ལོ་དེ་ག་ག་ག་རོ་བཅུག་བྱས་གྲངས་ཀ་བརྒྱབ། པའི་རྩིས་བཞག་བཏང་ནས་དངུལ་དེ་དངུལ་སྦྱིན་བརླག་ཐོག་གི། ཟངས་སྦྱིན་དེ་ག་དེ་དེ་ག་གྲངས་ཀ་ཟེར་ཡོད་མ་རེད་ཁོ་རང་། ཁྱམས་རའི་ནང་ཟེར་དཀྱིལ་དེ་དེ་དངུལ་སྦྱིན་མི་ཤེས་ཟངས་སྦྱིན་ཕྱིན་ཆོག་གི་མ་རེད་ཡ། དངུལ་གྱི་ཁུག་དེ་དེ་ག་ཤ་གཅིག་འགྲོ་གི་རེད། དེ་ནས་དེ་ཨ་ནི་ཁྱམས་རའི་གཡས་གཡོན་དེ་ག་དེ་ཨ་ནི་ཟངས་སྦྱིན་འགྲོ་གི་རེད། ཟངས་ཀྱི་ཁུག་དེ་རེད་ནང་ལ་བཞག་ནས། འོ་དེ་ཇ་དང་པོ་རུ་ཇ་བཞག་ཡོད་པ་དེ་ག་དེ་ག་དངུལ་སྦྱིན་དེ་ག་དེ་ནང་ཡོད་རེད། དེ་བྱས་ཏེ་ཨ་ནི་ཟངས་སྦྱིན་ཏོག་ཏོ་ནང་བཞག་ཤུགས་བསྡད་ཡོད་མ་རེད། ཞག་མང་ང་དེ་ག་དེ་དངུལ་སྦྱིན་ནང་ལ་ཕྱིན། ཁྱོད་ཁ་ནས་འདུག་ལོས་དེ་ཉན་དེ་ག་དེ་གཞུག་དེ་ག་དེ་ཞག་མེད་པ་བྱས་ཏེ་གཞུག་དེ་ག་དེ་ཇ་ཐང་རང་གཏུགས་བསྡད་རྒྱུ་རེད། ཆེན་པོ་ཡོད་རེད། ལི་ཇ་15་20་འཇུག་ཡོད་ཀྱི་རེད། པགས་དེ་རེད། ལག་པས་ཁེངས་ཁྱེར་ཡ་ཡོད་མ་ད། གཟུགས་པོ་དེ་ལ་ཐག་པ་འདི་ནས་ཕར་དུ་སྐེད་པ་བསྡམས་བྱས་འདུག་བྱས། ཇ་ཅིག་འདྲ་འདུག་ཟེར་ཟེར་བྱས་བི་ན་ཁྲོད་ནང་ནས་འདུག་སྐྱོགས་འདི་བླུགས་ཡོད་ཀྱི་རེད་མི་ཤེས་ཅིག་ལག་པས་བླུགས་བྱས་ཡ་ཡོད་མ་རེད། གཟུགས་པོ་འདི་སྐྱོམ་སྐྱོམ་བྱས་འདུག་གཟུགས་པོ་སྐྱོམ་སྐྱོམ་བྱས་རེད། འདུག་སྐྱོམ་སྐྱོམ་བྱས་འདུག་སེ་མར་བླུགས་རྒྱུ་རེད། ཆུ་དེ་ནས་འདུག་སེ་མར་བླུགས་པ་མི་ཤེས་ཅིག་ལག་པས་དེ་བྱས་ཆུང་པོ་ཞིག་ཡོད་རེད། དེ་འདྲ་བྱས་ནས་དེ་ཆབ་རིལ་དང་དེ་ནས་ལྟ་ངན་ཡོད་དོན་དུ་ཙང་ཙང་དཔུང་པ་གཅིག་སྲིབ་རེད། སྤང་གཅིག་དཔུང་པ་གཅིག་གྲལ་ཏག་ཏག་ཡར་ཁང་དགོས་རེད། འདུག་དཔུང་པ་གཅིག་བྱས་འདུག་རེད། བཟོ་ལ་འདུག་སེ་ཡང་ད་ཤུལ་སྲིབ་རེད། དེ་ཚོ་མ་བྱས་ནས་ཐོག་ཁ་ཚུར་ལོག་སྲིབ་རེད། ཡང་ཕར་ཁ་ལོག་ཤུལ། དེ་འདྲ་ཅིག་མ་ཐོན་མ་ཐོན་མ་ཐོན་ཞིག་ལ་ལམ་སང་རྒྱབ་ལོགས་ནས་རྒྱུག་པ་ཤུར་མ་ཐོན། རྒྱུག་པ་ཤུར་ཨ་ནི་མ་ལྟ་ཡི་རེད། ཨ་ནི་སྐྱོང་ཆ་ལྟ་ཡོང་ཟེར་ཡ་ཕ། འོ་དེ་འདྲ་བྱས་བྱས་བ་འདུག་སྲིབ་རེད། ཐབ་ཚང་ནང་ལོགས་ལ་ཁྲོ་ཆེན་པོ་ཞེ་པོ་ཅིག་རེད། ཐབ་འདི་འདྲ་རིང་པོ་བྱས་བྱས་དེ་ནས་མར་ཁྲོ་གསུམ་ཙམ་བཞི་ཙམ་སྤང་བྱས་བཙུགས་བཞག་འདི་ཁྲོ་གཅིག་འདི་ཐབ་མཐོན་པོ་བྱས་བཙུགས། མེ་ཤིང་གད་པ་གིས་ཐབ་ནང་ལ་འཛུལ་འགྲོ་གི་རེད། དགོང་དག་ཆུ་ཚོད་4་པ་ཙམ་ནས་མེ་བཏང་ནས་ཨ་ནི་དེ་ནས་ཇ་ཁུ་རྒྱག་པ་རེད། ཆུ་བསྐོལ་བྱས་ཇ་ཁུ་བརྒྱབ། ཕྱག་དེ་རྒྱབ་ཕྱག་རྩ་ནས་ཕྱག་ཁོལ་ཟེར་ནས་ནས་བྱས། གསོལ་ཇ་བཤམས་སོང་ཟེར་སྐད་རྒྱབ་རེད། དེ་ཕྱག་ཁོལ་མཁན་དེ་ཨའུ་རྐྱང་རེད། དེའི་མགོ་དེ་ལྟ་རྟོག་བྱེད་མཁན་གྲྭ་པ་རེད་ཡང་། ཇ་མ་རྩ་དེ་ནས་ཨ་ནི་ཇ་རྒྱག་ག་ཟེར་མཁན་དེ། དེ་ནས་ཨ་ནི་དེ་ཇ་སྐད་བྱེད་མཁན་ཟེར་མཁན་ཇ་དཔོན་ཟེར་མཁན་དེ། ཨ་ནི་ཇ་འཛུལ་སྡེ་པ་ཟེར་མཁན་དེ་འདྲ་ཡོང་རྒྱུ་རེད། དེ་ཚོ་ཡོང་བྱས་ཨ་ནི་སང་ཉིན་མ་དེ་ག་དེ་རྒྱ་མ་བཀྱག་བྱས་ཨ་ནི་དེ་ཟོམ་པ་ཟེར་གི་རེད་ད། ཤིང་གི་སྒྲོམ་ཆེན་པོ་ཅིག་དེ་ནང་བླུགས་བཞག་རེད། ལོ་10ནས་གྲྭ་པ་བྱས་བྱས་ཨ་ནི་དགོན་པ་བསྡད་རེད། དགོན་པ་བསྡད་དེ་འདྲས་བྱས་བྱས་ཨ་ནི་འོ་དེ་བྱས། ལོ་28ལོ་ལ་ཨ་ནི་59དུས་ཤོར་རོ་བ། ཨོ་དེ་དུས་ཙམ་ལ་ཨ་ནི་འཛུལ་ཡོང་རོ་བ། དེ་ནས་ཨ་ནི་རྒྱ་གར་གང་ག་བང་བྱས་མ་མི་སི་མ་རི་ཟེར་དེ་བཏང་སོང་ཨ། མི་སི་མ་རི་ཟེར་དེ་གང་ག་མི་གི་རུག་རུག་བཟོས་སོང་དེ། ཨ་ནི་དེ་ནས་བྱས་ཨ་ནི་དེ་ནས་ཨ་ནི་དེ་ད་ལ་ཟེར་ད་ལ་ཟེར་ད་ལམ་བཟོ་ལམ་བཟོ་བཏང་ང་ཚོ་སྦག་ས་བཏང་ངས་སྦག་ས་བཏང་ཨ་ནི་དེ་ནས་ཆག་སྒོ་རྒྱག་འདུག་བ། ཨ་ནི་སྤུ་གུ་ཆུང་ངུ་དེ་ག་ད་སློབ་གྲྭ་བཏང་། སློབ་གྲྭ་ཡང་སྐྱབས་མགོན་རིན་པོ་ཆེ་མ་སུ་རིར་ཆིབས་བསྒྱུར་གནང་ཚར་འདུག་བ། The Tibetan leader had come from his place of exile in Mussoorie to consult with Indian leaders and to enlist aid for the increasing number of refugees from his country. དེ་འགྱུར་བ་རེད་བྱས་ཏེ་བོད་ལ་ད་ཁོ་ཞུ་བྱ་དགོས་ས་དེ་ཚོ་འཕྲོ་རེད་དེ་འདྲ་རེད། སྦག་ས་དེ་ཁོ་སྐད་ཧ་ཡང་རབ་ཅིག་ནང་ལ་ཧ་ཡང་རབ་ཅིག་ནང་ལ་བཀོལ་བྱས་བསྡད་ཞུ་རེད་ཤག་ཨ་ཙི་འདི་ཧ་ཡང་རབ་ཅིག་ནང་བཀོལ་བྱས་མང་ཇ་དང་མཚམས་མཚམས་མི་ཞིག་ཡོད་མ་རེད། ཞེས་སྟོབས་ཐང་སོ་སོ་ཁ་ལག་བཟོས་སྡོད་ཀྱི་རེད། མང་ཇ་ལྟ་མཁན་ཁག་པོ་རེད་ཡོད་མ་རེད། མང་ཇ་ལྟ་མཁན་འགན་རེ་བརྒྱབ་པ་ཡིན་ན་པེ་ཤ་10ཙམ་རྒྱག་གི་རེད། པེ་ཤ་10ཙམ་ཕྱེད་ན་ཨ་ན་བཞི། འོ་དེ་འདྲས་རྒྱག་གི་མི་ཤེས། མང་ཇ་མཚམས་མཚམས་མི་ཤེས་ཡོད་མ་རེད། ཞོགས་པའི་མང་ཇའི་པར་དེ་གྲོད་ཁོག་རྒྱག་མ་ཁྱེད་ཚ་ག་རེ་བྱས་ནས། ད་ཆ་མང་ཇ་གྲྭ་པའི་རྒྱན་ཡིན་ཕྱིར། མང་ཆ་ན་རྩམ་པའི་བསྡུར་ཚུལ་ཡིན་ཕྱིར་རྩམ་པ་གང་ལ་རྫོགས་འཇུག་པ་རེད།